ང་དེ་འདྲ་བཤད་བསྡད་ཀྱི་ཡོད། རྒྱ་གར་ལྡི་ལི་དུ་འདི་ཁོ་ཚོ་འདི་ཆང་ས་རྒྱག་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་འགྲོ་སོང་ཕལ་ཆེར་འབུམ་ཁ་ཤས་གཏོང་གི་ཡོད་རེད་ས། འབུམ་ཁ་ཤས་བཏང་ནས་ཅིག་ཆང་སའི་དུས་ཆེན་བྱེད་ཡག་གི་ཅིག་པའི་ག་སོང་རེད། ཤིང་དང་རས་པའི་ཡར་འདུག་ཅིག་ཁང་པ་རུ་ཕོ་བྲང་རུ་ཆེན་པོ་དེ་འདྲ་བཟོས་བྱས་ཞུ་འདུག་བ། ངས་འདི་བཤད་ཁོ་ཚོ་བཤད་བསྡད་ཀྱི་ཡོད། དེ་འགྲོ་སོང་བཏང་འདི་ཆོག་གི་མི་འདུག་ག་ཟེར་ཏེ། ཨེ་ནི། ཆང་ས་ཚར་ད་འདི་ཕར་མེད་པ་བཟོས་ཤིག་ཡོད་འདི་ཆོག་གི་མི་འདུག་ག་དེ་ལས་ཆང་ས་བརྒྱབ་པའི་ཉིན་མོ་འདི་ཨེ་ནི། བག་ལེབ་དང་ཕྱུར་ར་དང་ཞོ་དང་ཨེ་ནི་དེ་འདྲས་ཨེ་ནི་ཤིང་ཏོག་དང་དེ་འདྲས་པའི་ཊག་མང་པོ་ཞིག་ཉོས་བྱས། ཨེ་ནི་ལྡི་ལི་གྲོང་ཁྱེར་ནང་ལ་ཡང་ཆང་སའི་དུས་ཆེན་ལ་ཡང་ལྡི་ལི་གྲོང་ཁྱེར་ནང་ལ་ཕྱིན་བྱས་ཨེ་ནི། ག་སོགས་རེད། ཧོམ་ལེས། ཨེ་ནི་སི་ཊི་རིཊ་ཅིལ་ཌེན། སྐྱོ་པོ་དེ་འདུག་ག་དེ་ཚོ་ཐུགས་སྤྲད་ཀྱི་ཡིན་ན། ཨེ་ནི་ཁོ་ཚོ་སྨོན་ལམ་ཞིག་རྒྱག་མདོག་ཁ་པོ་རེད། ད་དེ་རིང་མི་ཚང་གཅིག་ཆང་ས་བརྒྱབ་པ་རེད། ཨེ་ནི་ང་ཚོ་ད་བག་ལེབ་རག་སོང་། ཕྱུར་ར་རག་སོང་། ཨེ་ནི་པའི་ཤིང་ཏོག་རག་སོང་། ཁོ་ཚོ་དགའ་པོ་བྱས་བྱས་སྨོན་ལམ་རྒྱག་མདོག་ཁ་པོ་རེད། ཆོ་མེད་པའི་འགྲོ་སོང་ཞེ་པོ་ཞིག་བཏང་བྱས་གཅིག་བཟོས་བྱས་པ་ཡིན་ན། ཨེ་ནི་མི་སྐྱོ་པོ་ཚོ་མཐོང་ཡོང་དུས་ནས་ཕྲག་དོག་ཕོག་གི་རེད་ད། བྱས་ཙང་ཀ་མི་ལ་སོ་སོའི་གི་ཆོས་སྐད་མེད་དེ་ངས་ཞེ་དྲག་ཕན་ཐོགས་སྐད་མེད་དེ་ངས་འགྲོ་སོང་འཕྲོ་བརླག་མིའི་སེམས་མ་སྐྱིད་པ་བཟོས་ཆོག་ག་དེ། དེ་ལས་སྡུག་སེམས་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་ད་ཟེར་གྱི་འདི་འདྲ་ལབ་ཡིན། ད་ནི་བྱེད་མཁན་སྐད་བྱུང་མ་སོང་། ཕལ་ཆེར་ངས་འདི་འདྲ་ད་ང་ཇུས་གཏོགས་མེད་པའི་ཇུས་གཏོགས་རེད། འདི་འདྲའི་བསམ་འཆར་རུ་བཤད་ནི་ད་ཕལ་ཆེར་ལོ་10་ཕྱིན་ཡོད་རེད། དེ་འདྲ་བྱེད་མཁན་སྐད་ད་མ་བྱུང་བ། ང་ཉི་མ་གཅིག་ལྡི་ལི་ཡིན་ནའི་བོམ་བེ་ཡིན་ནའི་རེད། དེ་བ་གྲོང་ཁྱེར་ཆེ་ཞིག་དེ་འདྲ་བྱེད་མཁན་བྱུང་བ་ཡིན་ན་དེ་ཉིན་མོ་དེ་ང་རང་འགྲོ་དགོས་བསམ་དྲན་བྱུང་། ཨེ་སྐྱོ་པོ་ཚོ་འདུག་དེ་གུས་པས་སྦྱིན་པ་ཟེར་དེ་བྱས་ནས་སྦྱིན་པར་གཏོར་བཏང་ཐུབ་ན་ཡག་པོ་འདུག་བ། ཨ་ཡ། ད་ལོ་80་ཙམ་སླེབས་པ་རེད། ཁྱོག་ཁྱོག་ལ་ཡ། ཨེ་ནི་ག་ཚོད་ཐུབ་ཐུབ་སྦྱིན་པར་བཏང་ཐུབ་ན་ཡག་པོ་རེད་བ།